2003་ལ་ནི་ང་དེ་དུས་ལས་ཀ་མེད། དུས་ཐ་མག་ཉལ་ཐ་བཏུང་། ཨ་ནི་ཁབ་ཏུ་བརྒྱབ། ཨ་ནི་མན་ཇུ་རི་ལ་འགྲོ་ཤི་ན་ལོ་2་ས་ཏྲ་སུ་ལ་ཉལ། རོགས་ཁང་ལ་ལོ་1་ཉལ། ཨ་ལས་ལས། ཨ་ནི་རོགས་ཁང་ལ་ལོ་1་ཉལ། ཨ་ནི་ད་ལྟ་ང་ཚོ་གྲོགས་པོ་ཁ་ཤས་རོགས་ཁང་ལ་ཨ་འདྲས་ཉལ་བསྡད་རེད། ཨ་ལས། ཨ་ནི་དཀའ་ངལ་ཞེ་པོ་འཕྲད་ཟེར། འདི་ནས་ང་ཅ་ལག་ད་འུ་ཐུག་ཟེར། ད་ང་ལས་ཀ་ཅིག་བྱེད་འུ་ཐུག་བསམ་ཟེར། འདི་ག་ལ་ཕ་མ་ཡོད་མ་རེད། འདི་ག་ལ་དཀའ་ངལ་སློབ་གྲྭ་ནས་ཐོན། ལག་ཤེས་སློབ་ལག་ཤེས་སློབ་ལག་ཤེས་སྦྱང་ཡིན། འདི་ག་ལ་འདི་ལག་ཤེས་འདི་འོ་སུ་ཡོད་ད། ད་འདི་གི་ཁེ་བཟང་ཡིན་ཉི་མ་འོ་འདི་ད་འདི་ཟ་ད་ཡོག་ལི་སློབ་གྲྭ་ལ་ཆུ་གི་ལས་ཀ་ད་འདི་བྱེད་བཞིན་པ་ཡིན། གོ་བ་ལ་ལོ་8་ལས་ཀ་བྱས་ཡིན། ཨ་ནི་ག་རེ་འདི་ག་ལ་ཨ་ནི་གོ་བ་དེ་བ་ལ་ཨ་ནི་ང་ད་ང་འགྲོ་བཞིན་ན་ནི་བར་མེན་ང་ད་ལས་ཀ་ཡག་པོ་བྱེད་ཤེས་ཀྱི། ཨ་ནི་ཕི་ལེ་ཝར་ག་རེ་ལ་ནི་ང་བཟོ་ཤེས་ཀྱི། ད་ང་ཕ་གི་ལ་ད་ཨལ་ཀོ་ཧོ་ལིག་ཆགས་ཟེར་ལ་ཡང་། ཨ་ནི་ཞོགས་ཀས་ནི་དགོང་དག་བར་དུ་བེད་ཨལ་ཀོ་ཧོལ་ནི་ལས་ཀ་བྱེད་བསྡད་ར་ཨལ་ཀོ་ཧོལ་ལས་ཁེའུ་འགྲོ་མཐོང་སོ་སོ་རེད། ང་ནི་ཡང་ད་ཨ་རག་འགྲོ་བཞིན་ན་སྤང་ནི་ལོ་2་འགྲོ་ཚུགས། ཨ་ནི་ག་རེ་ད་ཐ་མག་ཉལ་ག་རེ་ཧེ་རོ་ཨིན་དང་ཁབ་འགྲོ་འདྲ་སྤང་འགྲོ་བཞིན་ན་ད་ལོ་3་འགྲོ་འདུག་ཨ་ལས་ལས་ལས། ཨ་ནི་1995་ནས་བཞིན་འཐེན་པས། དུས་རིང་ལོས་ད་རྒྱུན་རིང་ལོས་འོ་དེ་ནས་བཞིན་འཐེན་ནས་ད་ལོ་20་ཨ་ལས་ལས། ཐང་པས། སྲོང་བཙན་གཟེངས་རྟགས་དེ་སྐུ་ངོ་ཟླ་ཚེ་ལ་ཕུལ་རེད། ང་ལ་ཡག་ཤོས་འགྲོ་བྱེད་ར། ང་ལ་གལ་ཆེ་མི་འདུག་བསམ་སོང་ར། ད་ང་རང་ང་དེ་ནས་བཞིན་ངས་ཨ་རག་དེ་སྤང་བྱས་ན་ཏག་ཏག་རེད་འདུག་བསམ། ད་ལྟ་བར་དུ་ངས་ཨ་རག་ཁ་བར་བརྒྱབ་མེད། ཨ་ལས་ལས། སུ་སུ་འདི་ན་ལ་བཏང་ལས་དུས་ཚོད་ཞིག་སླེབས་རོ། ད་དེ་ང་ལ་ད་དེ་དུས་བཏང་ལས་དེ་སྲོང་བཙན་གཟེངས་རྟགས་དེ་ར་དེ་ནི་མོ་དེ་རེད། ད་ང་ལ་ད་ང་རང་བསམ་བློ་ཁ་ཟེར་ང་རང་ང་དེ་ཡ་སུ་སུ་འདི་ཡག་ཤོས་ཡིན་ན་གཅིག་པ་རེད་བསམ་སོང་ཡ། ངོ་བཞིན་ན་ད་བར་དུ་ཨ་རག་དུ་བེད་བཞག་ཟེར། ཨ་ལས་ལས།